ཨོ་ད་དེ་རིང་ངས་སྐད་ཆ་ཞུ་ཡ་འདི་ག་རེའི་སྐོར་ལ་ཡིན་ལབ་ན། ཉེ་ལམ་ད་ར་ཤི་ཡ་གིས་ཡུ་ཀེ་རེན་གྱི་རྒྱལ་ཁབ་ལ་བཙན་འཛུལ་དམག་འཁྲུག་འགྲོ་བཞིན་པ་དེ་འདུམ་འགྲིག་གི་བརྒྱུད་རིམ་ནང་ལོགས་ལ། དེ་ནས་ཌོ་ནལ་ཊམ་གྱིས་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་སྒེར་གཅོད་པ་རེད་ཟེར་ཡ་དང་། ཨ་ནི་བཙན་འཛུལ་དམག་འཁྲུག་འདི་འགོ་བཙུགས་མཁན་དེ་ཡུ་ཀེ་རེན་རེད་ཟེར་ཡ་གི་ད་དཀར་ནག་གོ་ལྡོག་གི་སྐད་ཆ་དེ་དང་འབྲེལ་བྱས་ནས་ངས་བརྙན་འདི་བཟོ་གི་ཡོད། ད་བརྙན་འདི་བཟོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་བྱས་ལབ་ན། ཌོ་ནལ་ཊམ་གྱིས་སྐད་ཆ་དེ་འདྲས་ཅིག་བཤད་ཡ་དེ་ཌོ་ནལ་ཊམ་མི་སྒེར་གཅིག་གིས་ཛེ་ལན་སི་ཀི་མི་སྒེར་གཅིག་ལ་བཤད་ཀྱི་ཡོད་མ་རེད། ཌོ་ནལ་ཊམ་ཨ་རིའི་སྲིད་འཛིན་གྱི་རྐུབ་བཀྱག་གི་ཐོག་ནས་ཡུ་ཀེ་རེན་གྱི་སྲིད་འཛིན་ལ་ད་དེ་འདྲ་གི་སྐད་ཆ་ཅིག་བཤད་ཀྱི་ཡོད་དུས། སྐད་ཆ་འདི་ཧ་ལས་པའི་གི་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། གནད་འགག་ཆེན་པོ་ཆགས་དགོས་ཀྱི་རྒྱུ་མཚན་དང་པོ་དེ། གང་ཟག་གཉིས་དེ་མི་སྒེར་པ་གཉིས་མ་ཡིན་པ། རྒྱལ་ཁབ་བདག་དབང་ཡོད་པའི་གི་རྒྱལ་ཁབ་གཉིས་ཀྱི་སྲིད་འཛིན་ཡིན་པའི་ཆ་ནས། ཨ་ནི་འདི་སྐད་ཆ་འདི་རྒྱལ་ཁབ་གཉིས་བར་གྱི་གནད་དོན་གཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ། ཌོ་ནལ་ཊམ་གྱི་སྐད་ཆ་དེ་བདེན་པ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། བཙན་འཛུལ་དམག་འཁྲུག་འདི་འགོ་བཙུགས་མཁན་དེ་ར་ཤི་ཡ་གིས་འགོ་བཙུགས་པ་དང་། དེ་འགོ་བཙུགས་མཁན་གྱི་འགོ་ཁྲིད་དེ་ར་ཤི་ཡ་གི་སྲིད་འཛིན་པུ་ཊིན་ཆགས་བསྡད་ཀྱི་ཡོད་རེད། དེ་ནས་སྒེར་གཅོད་པ་དངོས་གནས་དེ་ར་ཤི་ཡ་གི་སྲིད་འཛིན་པུ་ཊིན་ཆགས་བསྡད་ཀྱི་ཡོད་རེད། འོས་བསྡུ་ལ་ཁ་གཡར་ནས་འོས་བསྡུ་གི་མིང་ཐོག་ནས་སྲིད་འཛིན་ལ་ཡར་སླེབས་པ་ཡིན་ན་ལས། ཁོ་རང་གི་ཁ་གཏད་དེ་ཚོ་བཙོན་ཁང་ནང་ལོགས་ལ་བཅུག་བཙོན་ཁང་ནང་ལ་དོགས་སྤྲད་དགོས་ས་ལ་དོགས་སྤྲད་བྱས་ནས། གང་ལྟར་ད་དེ་འདྲ་བྱས་ནས་ལྐོག་གསོད་གཏོང་བྱས་ནས། ད་ཁོ་རང་རྐུབ་བཀྱག་འདི་ལ་ཡར་སླེབས་བསྡད་རྒྱུ་གི་ལག་དམར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་དུས་དངོས་གནས་ཀྱི་སྒེར་གཅོད་པ་ལབ་དགོས་ཀྱི་ཡོད་ན་ར་ཤི་ཡ་གི་སྲིད་འཛིན་ལ་ལབ་དགོས་ཀྱི་ཡོད་རེད་དེ། དེ་ལ་མ་ལབ་པ་བྱས་བྱས་ནས་ཛེ་ལན་སི་ཀི་ལ་སྒེར་གཅོད་པ་རེད་ལབ་ཡ་དང་། བཙན་འཛུལ་འགོ་བཙུགས་མཁན་སྲིད་པུ་ཊིན་ལ་བཙན་འཛུལ་འགོ་བཙུགས་སོང་མ་ལབ་པ་བྱས་བྱས་ནས། དམག་འཁྲུག་འདི་ད་ཡུ་ཀེ་རེན་གྱིས་འགོ་བཙུགས་པ་རེད་ཟེར་ཡ་དེ། ཛེ་ལན་སི་ཀི་གིས་འགོ་བཙུགས་པ་རེད་ཟེར་ཡ་དེ་དཀར་ནག་གོ་ལྡོག་ཆགས་ཡོད་པའི་ཆ་ནས། ང་ཌོ་ནལ་ཊམ་ལ་འོས་བསྡུ་གི་བརྒྱུད་རིམ་ནས་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པའི་ཆ་ནས། ཌོ་ནལ་ཊམ་གྱིས་ཡུ་ཀེ་རེན་གྱི་སྲིད་འཛིན་གྱི་ཐོག་ལ་སྐད་ཆ་བཤད་སྟངས་དང་། ར་ཤི་ཡ་དང་ཡུ་ཀེ་རེན་དམག་འཁྲུག་གི་ཐོག་ལ་ངོས་འཛིན་བྱེད་སྟངས་འདི་ལ་བློ་ཕམ་དང་ངོ་རྒོལ་ཡོད་པའི་གི་རྣམ་འགྱུར་ཅིག་བསྟན་ཡ་དེ། ང་རང་གིས་ང་རང་ལ་འགན་འཁུར་བའི་གི་ཆ་ནས་ཞུ་གི་ཡོད། གཅིག་དེ་ཡིན་རེད་བ། གཉིས་པ་དེ་ཌོ་ནལ་ཊམ་གྱིས་དེ་འདྲ་གི་སྐད་ཆ་དེ་ཨ་རི་གི་གཞི་རྩའི་གི་རིན་ཐང་ལྟ་བ་ལ་སྐུར་བ་བཏབ་པ་དང་། གཞི་རྩའི་གི་རིན་ཐང་ལྟ་བ་དང་ཨ་རི་གི་ལ་རྒྱ་ལོང་ལ་སྐུར་བ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ལབ་ན། ཨ་རི་འདི་དབྱིན་ཇིའི་འོག་ནས་མི་སེར་སྤེལ་ཡུལ་གྱི་བཙན་འཛུལ་རྒྱ་སྐྱེད་ལ་འགོག་རྒོལ་འཐབ་འཁྲུག་བྱེད་བྱས་ནས། ཨ་རིའི་རང་བཙན་གྱི་གསར་བརྗེའི་དམག་འཁྲུག་གི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་རི་གི་རང་བཙན་བསྒྲགས་གཏམ་སྤེལ་བའི་སྐབས་ལ། རང་བཙན་བསྒྲགས་གཏམ་གྱི་ཟིན་བྲིས་ནང་ལ་ཡིན་ན་འདྲ། དེའི་རྗེས་ཀྱི་ཨ་རི་གི་རྩ་ཁྲིམས་ཀྱི་ཟིན་བྲིས་ཀྱི་ནང་ལོགས་ལ། ཨ་རི་གི་མི་སྒེར་རེ་རེ་གི་རང་དབང་དང་བདེན་དོན་སྲུང་སྐྱོབ་བྱེད་ཡ་དང་། རྒྱལ་ཁབ་གཞན་དག་གི་རང་དབང་དང་བདེན་དོན་ལ་བརྩི་བཀུར་བྱེད་ཡ་དེ་ཨ་རི་གི་གཞི་རྩའི་གི་རིན་ཐང་ལྟ་བ་ཆགས་བསྡད་ཡོད་རེད། རིན་ཐང་ལྟ་བ་ཙམ་མ་ཡིན་པ། ལོ་300་མ་ཟིན་ཙམ་གྱི་ཨ་རིའི་རྒྱལ་ཁབ་གསར་པ་འདི་གི་ལོ་རྒྱུས་ཀྱི་ནང་ལོགས་ལ། ཨ་རིའི་གི་སྤྱི་ཚོགས་ཀྱི་མི་སྒེར་རེ་རེ་གི་རང་དབང་དང་བདེན་དོན་ལ་བརྩི་བཀུར་སྲུང་སྐྱོབ་བྱེད་པ་ཙམ་མ་ཟད། འཛམ་བུ་གླིང་སྤྱི་ཡོངས་ཀྱི་རང་དབང་དང་བདེན་དོན་ལ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་སྣེ་ཁྲིད་དང་། ཨ་ནི་གདོང་ལེན་ཤུགས་ཆེན་པོ་བྱེད་ཀྱི་ན། ཨ་རིའི་གི་མི་རྒྱུ་གཉིས་ཀྱི་ཐོག་ནས་གང་ལྟར་འཛམ་བུ་གླིང་སྤྱི་དང་བྱེ་བྲག་གི་རང་དབང་དང་བདེན་དོན་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་བླ་ན་མེད་པའི་གི་བྱས་རྗེས་བཞག་བཞག་པའི་གི་རྒྱལ་ཁབ་ཅིག་ཆགས་ཡོད་དུས། ད་ལྟ་རྒྱལ་ཁབ་དེ་གི་སྲིད་འཛིན་གྱི་རྐུབ་བཀྱག་གི་ཐོག་ནས་བདེན་དོན་དང་རང་དབང་ལ་བརྩི་མེད་ཀྱི་སྐད་ཆ་དེ་འདྲ་ཅིག་བཤད་པ་དེ་ཧ་ཅང་གི་ཚབས་ཆེན་པོ་ཆགས་ཡོད་པའི་ཆ་ནས། ཨ་རིའི་གི་རྒྱལ་ཡོངས་ཀྱི་ནང་ལོགས་ནས་ཌོ་ནལ་ཊམ་གྱི་སྐད་ཆ་དེ་ལ་ངོ་རྒོལ་བྱེད་མཁན་ཚད་མཐོན་པོ་ཡོང་གི་ཡོད་བ། ལྷག་པར་དུ་ཌོ་ནལ་ཊམ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཁོ་རང་གི་ཚོགས་པ་སྤྱི་མཐུན་ཚོགས་པ་གི་ནང་ལོགས་ནས་གྲོས་ཚོགས་འཐུས་མི་ནས་བརྩིས་པའི་གི་ངོ་རྒོལ་སྐྱོན་བརྗོད་བྱེད་མཁན་རིམ་པ་བཞིན་དུ་ཡོང་གི་ཡོད་རེད། དེ་ཚོ་ག་རེ་ལབ་དགོས་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་དབང་དང་ནུས་པ་ཡོད་མཁན་མི་བྱེ་བྲག་པ་གཅིག་གིས་ག་རེ་མི་དགོས་ག་རེ་བྱས་པ་ཡིན་ན་ལས། དེ་ལ་བདའ་འདེད་གཏོང་མཁན་གཅིག་དང་རྩིས་རྒྱག་མཁན་གཅིག་དང་། དེ་ལ་གདོང་ལེན་བྱེད་མཁན་གཅིག་ཡོད་པ་དེ་འཛམ་བུ་གླིང་གི་བཟང་ཕྱོགས་ཀྱི་ཆ་གཅིག་རེད། དེའི་ནང་ལོགས་ལ་ང་ཚོ་ཡང་སོ་སོའི་རྐང་པ་སྒང་ལ་ལངས་དགོས་ཡ་དེ་འགྲོ་བ་མིའི་འགན་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ཚང་མ་ལངས་དགོས་ཀྱི་ཡོད་རེད། དེ་ནས་སྤྱིར་བཏང་གི་ད་དེ་རིང་གི་ཊམ་གྱིས་ཛེ་ལན་སི་ཀི་ལ་བཤད་པའི་སྐད་ཆ་འདི་གི་བརྒྱུད་རིམ་ནང་ལོགས་ལ་རྒྱལ་ཕམ་གྱི་སྐད་ཆ་འདྲ་བོ་ཅིག་བཤད་དགོས་ཀྱི་ཡོད་ན། མཐའ་མའི་གི་རྒྱལ་ཁ་དེ་ཛེ་ལན་སི་ཀི་ལ་ཐོབ་ཡོད་རེད་དྲན་འདུག་ལོ་རྒྱུས་ཀྱི་རྒྱལ་ཁ་དེ། དེ་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ཊམ་གྱིས་སྐད་ཆ་འདི་འདྲས་ཅིག་བཤད་པ་དེ་བདེན་པ་མ་ཡིན་པ། འཛམ་བུ་གླིང་ཚང་མ་གིས་ཊམ་གྱི་སྐད་ཆ་དེ་སྐྱག་རྫུན་ཡིན་པ་ཧ་གོ་གི་ཡོད། ཐ་ན་ར་ཤི་ཡ་གི་སྲིད་འཛིན་པུ་ཊིན་ཡང་གད་མོ་ཤོར་ནས་བསྡད་ཡོད་ཀྱི་རེད། དངོས་གནས་ཁོ་རང་མི་དེ་གིས་དེ་འདྲས་ཧམ་པ་བཤད་ཀྱི་འདུག་དེ་འདྲས་སྐྱག་རྫུན་བཤད་ཀྱི་འདུག་བསམ་བྱས་ནས་གད་མོ་ཤོར་ནས་བསྡད་ཡོད་ཀྱི་རེད་མ་གཏོགས། པུ་ཊིན་གྱིས་ཡིན་ན་ལས་དེ་ལ་རིན་ཐང་བརྩི་གི་རེད་དྲན་གྱི་མི་འདུག་འགྲོ་བ་མི་གཅིག་གིས་ ཡིན་ན་སྐྱག་རྫུན་བཤད་ཡ་ལ་དེ་འདྲ་གི་མངོན་སུམ་འཛེམ་མེད་ཀྱི་སྐྱག་རྫུན་དམར་དམར་རྗེན་རྗེན་ལ་བཤད་ཡོང་དུས་ཙམ་པ་ལ། དེ་ལ་བརྩི་བཀུར་བྱེད་མཁན་དང་ད་དེ་ལ་ཅིག་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་པ་ཡིན་ན། ད་དེ་དངོས་གནས་དེང་སང་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་རྩ་མ་ཚང་བསྡད་རྒྱུ་ཅིག་ཡིན་གྱི་རེད་མ་གཏོགས། དེ་ལ་རྒྱབ་སྐྱོར་ཅིག་ཤེས་ཀྱི་མ་རེད། དངོས་གནས་བྱས་པ་ཡིན་ན། དེ་བྱས་དུས་ཙམ་པ་ལ། དེ་གནད་དོན་གཅིག་རེད། གནད་དོན་གཉིས་པ་དེ་ངས་ད་ལྟ་དེ་རེད། དེ་རིང་གི་བརྒྱུད་རིམ་འདི་ནི་ཛེ་ལན་སི་ཀི་དང་ཀྲོམ་གཉིས་ལ་རྒྱལ་ཕམ་གྱི་སྐད་ཆ་བཤད་དགོས་ཀྱི་ནོ། ཀྲོམ་ཤོར་ཛེ་ལན་སི་ཀི་ལ་རྒྱལ་ཁ་ཐོབ་ཡོད་རེད་ལབ་དགོས་རྒྱུ་མཚན་ག་རེ་བྱས་ལབ་ན། ཀྲོམ་གྱིས་འདི་འདྲའི་གི་སྐྱག་རྫུན་དང་ཧམ་པ་ཅིག་བཤད་བཞག་པ་དེ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་གནས་ཡག་ཅིག་དང་། ལྷག་པར་དུ་ཨ་རིའི་སྲིད་འཛིན་གྱི་ལོ་རྒྱུས་ཀྱི་དེབ་ཐེར་ནང་ལོགས་གནས་ཡག་དེ་བས་ཀྱང་ཌོ་ནལ་ཀྲམ་སྲིད་འཛིན་སྐབས་གཉིས་པ་གི་ལོ་རྒྱུས་ཀྱི་དེབ་ཐེར་ནང་ལོགས་གནས་ཡག་ཅིག་ཆགས་བསྡད་ཡོད་རེད་བ། དེ་གནས་ཡག་དེ་བཟང་ཕྱོགས་ཀྱི་གནད་དོན་ཅིག་མ་རེད་བ། སྐྱག་རྫུན་དང་ཧམ་པ་དེ་འདྲ་ཅིག་བཤད་པ་དེ་ལོ་རྒྱུས་ནང་ལ་བསྡད་ཡག་ཡིན་དུས་ཙམ་པ་ལ། དེ་ཀྲམ་གྱི་ཕམ་ཁ་ཅིག་རེད་མ་གཏོགས་དེ་ཀྲམ་གྱི་རྒྱལ་ཁ་ཅིག་ཆགས་ཡོད་མ་རེད། དེ་ཛེ་ལན་སི་ཀི་གི་རྒྱལ་ཁ་ཅིག་རེད་ལབ་དགོས་ཀྱི་རྒྱུ་མཚན་ག་རེ་ཅིག་ལབ་ན། ཀྲམ་གྱིས་དེ་བཤད་ཚར་བའི་རྗེས་ལ་ཡུ་ཀེ་རེན་རྒྱལ་ཡོངས་ཀྱི་ནང་ལོགས་ལ་ཛེ་ལན་སི་ཀི་ལ་རྒྱབ་སྐྱོར་གྱི་ཚད་དེ་མཐོ་རུ་ཕྱིན་ཡོད་རེད། དེ་མཐོ་རུ་ཕྱིན་པའི་དཔེ་མཚོན་དེ་ག་རེ་ལབ་ན། ཡུ་ཀེ་རེན་ཁོ་རང་གི་ཕྱོགས་འགལ་ཆབ་སྲིད་ཚོགས་པ་ཡིན་ཕྱོགས་ཀྱི་བསྒྲགས་གཏམ་སྤེལ་བྱས་ནས། ཛེ་ལན་སི་ཀི་དེ་ང་ཚོ་གི་ཁྲིམས་མཐུན་གྱི་སྲིད་འཛིན་གཅིག་པུ་དེ་ཡིན། ང་ཚོ་གིས་ཁོ་རང་ལ་གུས་བཀུར་དང་བརྩི་འཇོག་ཡོད་ལབ་བྱས་ནས་བསྒྲགས་གཏམ་སྤེལ་ཡོད་རེད། ཁོ་རང་ལ་ནམ་ཞག་རྒྱུན་དུ་ཅིག་ཁ་གཏད་ཀྱི་ཕྱོགས་རེད་ལབ་ཡག་གི་མི་ནུས་པ་ཅིག་དེ་ཚོ་གི་ཡིན་པ་ཡིན་ན། ད་ལྟའི་སྐབས་ལ་འོས་བསྡུ་བྱེད་ཡག་གི་དུས་ཚོད་ལ་སླེབས་མེད་ཟེར་ལབ་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་ཅིག་ལབ་དགོས་རེད་ཟེར་ན། པུ་ཊིན་དང་ཀྲམ་དེ་ཚོ་གིས་ཛེ་ལན་སི་ཀི་དེ་འོས་བསྡུ་གི་དུས་ཚོད་ཚང་ཚར་རེད། འོས་བསྡུ་བྱེད་མ་སོང་། དེ་བྱས་ནས་སྒེར་གཅོད་པ་རེད་ལབ་ཀྱི་ཡོད་དུས། དེ་ཚོ་ལ་བརྡ་ལན་ཤུགས་ཆེན་པོ་ཅིག་ཡུ་ཀེ་རེན་རྒྱལ་ཡོངས་ཀྱི་ནང་ལོགས་ནས་ཡོང་གི་ཡོད་པ་དེ་ཛེ་ལན་སི་ཀི་གི་རྒྱལ་ཁ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཉེ་བའི་ཆར་ལ་ཛེ་ལན་སི་ཀི་ལ་རྒྱབ་སྐྱོར་ག་ཚད་ཡོད་མེད། ཡུ་ཀེ་རེན་རྒྱལ་ཡོངས་ལ་བསམ་ཤོག་བསྡུ་བའི་སྐབས་ལ་ཡིན་པ་ཡིན་ན་ལས་ཛེ་ལན་སི་ཀི་ལ་རྒྱབ་སྐྱོར་བྱེད་མཁན་དེ་ཚད་མཐོ་རུ་ཕྱིན་ཡོད་རེད། དེ་ད་ཛེ་ལན་སི་ཀི་གི་རྒྱལ་ཁ་ཆགས་བསྡད་ཡོད་རེད། དེ་ཆགས་དགོས་ཀྱི་རྒྱུ་མཚན་དེ་ཀྲམ་གྱི་དྲན་གསོ་དང་མཉམ་དུ། ཛེ་ལན་སི་ཀི་ཁོ་རང་གི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་འདྲ་གི་གཟི་བརྗིད་ལྡན་པ་གི་ལོ་རྒྱུས་ཅིག་ཁོ་རང་གིས་བཟོས་ཡོད་རེད། དེ་རྒྱུ་མཚན་ག་རེ་ཅིག་ལབ་ན། དང་པོ། ར་ཤི་ཡ་གིས་ཡུ་ཀེ་རེན་གྱི་ས་ཐོག་ལ་བཙན་འཛུལ་འགོ་བཙུགས་ཡོང་བའི་སྐབས་ལ། ནམ་རྒྱུན་ཅིག་ཡུ་ཀེ་རེན་གྱི་མཐུན་ཕྱོགས་ཡིན་ལབ་མཁན་གྱི་ཡོ་རོབ་དང་ཨ་རི་དེ་ཚོ་ཐོག་མའི་སྐབས་ལ་ཧ་ལམ་རྒྱབ་བཤུད་རྒྱག་ཡག་གི་ཚད་བར་དུ་སླེབས་པ་རེད་དེ། རྒྱབ་བཤུད་རྒྱག་པའི་ཚད་དེའི་ནང་ལོགས་ལ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་རྒྱབ་བཤུད་བརྒྱབ་ཡོད་མ་རེད། བློ་སྟོབས་ཆེན་པོ་གི་ཐོག་ནས་རྣམ་དཔྱོད་གྲུང་པོ་གི་ཐོག་ནས་རྒྱལ་ཁབ་སྲུང་སྐྱོབ་བྱས་ནས་བསྡད་པ་རེད། ར་ཤི་ཡ་གིས་ཡུ་ཀེ་རེན་ལ་བཙན་འཛུལ་དམག་འཁྲུག་ཐོག་མར་འགོ་བཙུགས་ཡོང་བའི་སྐབས་ལ་ཨ་རི་གིས་ག་རེ་ལམ་སྟོན་བྱས་ཡོད་ཟེར་ན། ད་ཁྱོད་རང་རྒྱལ་ཁབ་བཞག་བྱས་ནས་རྒྱལ་ཁབ་གཞན་དག་ལ་བྲོས་འགྲོ་དགོས་རེད། ཁྱོད་རང་བྲོས་ནས་ཤོག་རྒྱལ་ཁབ་གཞན་དག་ལ་ཁྱོད་རང་གིས་སྐྱབས་བཅོལ་གཞུང་བཙུགས་པ་ཡིན་ན་ཨ་རི་གིས་རྒྱབ་སྐྱོར་ཡོད་ལབ་བྱས་དེ་འདྲ་གི་ལམ་སྟོན་བྱས་པའི་སྐབས། ཛེ་ལན་སི་ཀི་གིས་དེ་ལ་ལན་ག་རེ་བརྒྱབ་ཡོད་རེད་ཟེར་ན། ང་བྲོས་དགོས་ཡག་གི་རྒྱུ་མཚན་མེད་ལ་ང་བྲོས་འགྲོ་ས་ཡང་མེད། ང་རང་གི་རྒྱལ་ཁབ་སྲུང་སྐྱོབ་བྱས་ནས་བསྡད་ཀྱི་ཡིན། ང་ཤི་གི་ཡོད་པ་ཡིན་ན་ལ་ངའི་རོ་འདི་ང་རང་གི་རྒྱལ་ཁབ་ལ་བཞག་བྱས་ནས་ང་རང་གི་ལུང་པ་ལ་ཤི་གི་ཡིན་ལབ་བྱས་ནས་དེ་འདྲ་གི་སྐད་ཆ་གཟི་བརྗིད་ལྡན་པ། བློ་ཁོག་ལྡན་པ། རྣམ་དཔྱོད་ལྡན་པ་གི་སྐད་ཆ་བཤད་བྱས་ནས་རྒྱལ་ཁབ་སྲུང་སྐྱོབ་བྱས། རྒྱལ་ཁབ་སྣེ་ཁྲིད་བྱས་བྱས་ནས་བཙན་འཛུལ་དམག་འཁྲུག་འདི་ལོ་གསུམ་ལ་རྒྱུན་འཁྱོངས་བྱས་ནས་སང་ཉིན་ལོ་གསུམ་འཁོར་ཡོང་གི་ཡོད་རེད། དེ་འདྲ་གི་རླབས་ཆེན་གྱི་དབུ་ཁྲིད་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་འཛམ་བུ་གླིང་སྤྱི་ཡོངས་ལ་རྒྱལ་ཞེན་གྱི་ལྟ་བ་ཡོད་མཁན། དྲང་བདེན་ལ་བརྩི་བཀུར་བྱེད་མཁན། བཙན་འཛུལ་རྒྱ་སྐྱེད་ལ་ངོ་རྒོལ་བྱེད་མཁན་གྱི་མི་ཚང་མ་ཛེ་ལན་སི་ཀི་ལ་དགའ་བོ་ཡོད་རེད། གུས་ཞབས་ཡོད་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་གི་རྒྱལ་ཁབ་ལ་བཙན་འཛུལ་དང་མི་སེར་སྤེལ་ཡུལ་གྱི་དཀའ་སྡུག་མྱོང་བཞིན་པའི་གནད་དོན་གྱི་ཐོག་ནས་ཛེ་ལན་སི་ཀི་ལ་དགའ་མོས་ཡོད། གུས་བཀུར་ཡོད། ཡུ་ཀེ་རེན་ལ་རྒྱབ་སྐྱོར་ཡོད། ང་རང་འདྲ་བོ་ཆ་བཞག་ན་ཁ་སང་དེ་རིང་རྒྱལ་སྤྱིའི་གསར་འགྱུར་ཞེ་པོ་ལྟ་ཀློག་བྱེད་ཐུབ་ཀྱི་མེད་པ་ཡིན་ན་ལས། སོ་སོ་སྐད་ཡིག་གི་གནས་སྟངས་དང་དུས་ཚོད་དང་དེ་འདྲ་གི་ཡོང་གི་མེད་པ་ཡིན་ན་ལས། ཅིག་རྒྱ་ནག་གི་གནས་ཚུལ་ཕྲ་ལ་ཕྲན་བུ་དང་ཡུ་ཀེ་རེན་གྱི་དེང་སང་གི་དམག་འཁྲུག་འདི་སྐོར་ལ་ངས་ཉི་མ་རྟག་པར་ང་རང་གི་གནས་ཚུལ་ག་ཚོད་ལྟ་ཐུབ་ཐུབ་ལྟ་ནས་དེ་འདྲ་གི་སེམས་ཁུར་བྱེད་ཀྱི་ཡོད། དེ་ང་གཅིག་པོ་མ་རེད། བོད་པ་མང་པོ་ཅིག་གིས་དེ་འདྲ་གི་སེམས་ཁུར་ཡོད་པ་ངས་ངོས་འཛིན་བྱེད་ཀྱི་ཡོད། ག་རེ་བྱས་ནས་སེམས་ཁུར་དེ་ཡོང་གི་ཡོད་རེད་ཟེར་ན། ང་ཚོ་ལ་ཡང་ཁ་སང་དེ་རིང་ཡུ་ཀེ་རེན་ལ་ལོ་གསུམ་ལ་བྱུང་བ་དེ་ནང་བཞིན་1949ནས59བར་ལོ་10ལ་བོད་ནང་ལོགས་ལ་མུ་མཐུད་བྱས་ནས་དེང་སང་ཁ་སང་དེ་རིང་ཡུ་ཀེ་རེན་ལ་ག་རེ་ཡོང་གི་ཡོད་པ་དེ་ནང་བཞིན་བོད་ནང་ལོགས་ལ་བྱུང་ཡོད་པའི་རྒྱུ་མཚན་གྱིས། དེའི་རྨ་ཁ་དེ་དྲག་མེད་པའི་རྒྱུ་མཚན་གྱིས། དེའི་ལོ་རྒྱུས་དེ་དང་དེའི་ན་ཟུག་དེ་ང་ཚོ་གི་ལུས་སེམས་གཉིས་ཀ་ལ་ཡོད་པའི་ཆ་ནས་ང་ཚོ་ཡུ་ཀེ་རེན་ལ་རང་བཞིན་གྱི་སེམས་ཐག་ཉེ་བོ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་དེ་རིང་ང་བརྙན་ལམ་ལ་ཐོན་བྱས་ནས་སྐད་ཆ་བཤད་ཡ་འདི་ཡང་ང་རང་གི་རྒྱབ་སྐྱོར་བྱེད་ས་གི་སྲིད་འཛིན་དེ་གི་སྐད་ཆ་ཐབས་སྐྱོ་བོ་དེ་འདྲ་ཅིག་བཤད་པ་དེ་ལ་ངོ་རྒོལ་བློ་ཕམ་དང་མཉམ་དུ། ཡུ་ཀེ་རེན་གྱི་རྒྱལ་ཁབ་དང་ཡུ་ཀེ་རེན་གྱི་དབུ་ཁྲིད་དང་མི་མང་གི་མཉམ་དུ་ང་ཡང་ཡོད་ལབ་ཡ་གི་རྣམ་འགྱུར་ཅིག་བསྟན་ཡ་གི་ཆེད་དུ། ཡུ་ཀེ་རེན་གྱི་སྲིད་འཛིན་ནས་གཙོས་པའི་གི་ཡུ་ཀེ་རེན་གྱི་དཔའ་བོ་དཔའ་མོ་ཚོ་ལ་གུས་འདུད་དང་གདུང་སེམས་མཉམ་སྐྱེད། ཡུ་ཀེ་རེན་གྱི་རྒྱལ་ཁབ་དང་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད། ངས་བརྙན་འདི་བོད་སྐད་གཅིག་པུ་གི་ཐོག་ནས་ཡིན་པ་ཡིན་ན་ལས་འདི་ལོ་རྒྱུས་ནང་ལ་བསྡད་ཡ་ཡིན་དུས་ཙམ་པ་ལ་ཁོ་ལོ་རྒྱུས་ཀྱི་རིན་ཐང་ཅིག་ཡོད་པ་ལ་ངས་ངོས་འཛིན་བྱེད་ཀྱི་ཡོད། སྐད་ཆ་བཤད་དགོས་ཀྱི་རྒྱུ་མཚན་གཅིག་དེ་དེ་རེད། ད་ཛེ་ལན་སི་ཀི་གི་དང་པོ་གི་དམག་འཁྲུག་འདི་འགོ་བཙུགས་དུས་ནས་ཁོ་རང་གི་ཚེ་སྲོག་དང་ཡོད་ཚད་བློས་གཏོང་བྱེད་ཀྱི་ནས་རྒྱལ་ཁབ་སྲུང་སྐྱོབ་བྱས་ནས་བསྡད་ཡོད་པ་ནང་བཞིན། ད་ཁ་སང་དེ་རིང་པུ་ཊིན་དང་ཊྲམ་དེ་ཚོ་གི་སྐྱོན་མེད་སྐྱོན་འདོགས་བྱེད་བྱས་ནས་ཁྱོད་རང་འོས་བསྡུ་བྱེད་དགོས་ཀྱི་རེད། སྲིད་འཛིན་རྐུབ་བཀྱག་ནས་མར་བབས་དགོས་ཀྱི་རེད། སྒེར་གཅོད་པ་རེད་ལབ་པའི་རྒྱུ་མཚན་གྱིས་ད་དེ་རིང་ཁོ་རང་ཆུ་ཚོད་2-3་ཅིག་གི་སྔོན་ལ་གསར་འགོད་གསལ་བསྒྲགས་ཀྱི་ཐོག་ནས་ཁོ་རང་གིས་ད་བསྒྲགས་གཏམ་གལ་ཆེན་པོ་ཅིག་ག་རེ་སྤེལ་ཡོད་རེད་ཟེར་ན། ཡུ་ཀེ་རེན་སྲུང་སྐྱོབ་བྱེད་ཡག་དང་ཡུ་ཀེ་རེན་ལ་ཞི་བདེ་བསྐྲུན་ཡག་དང་ཡུ་ཀེ་རེན་གྱི་རྒྱལ་ཁབ་འདི་ནེ་ཊོ་གི་ཚོགས་མི་བཟོ་ཡག་གི་ཆེད་དུ་ང་སྲིད་འཛིན་གྱི་རྐུབ་བཀྱག་ནས་མར་བབས་དགོས་ཀྱི་ཡོད་ན་ལ་ང་བབས་ཡག་ལ་གྲ་སྒྲིག་ཡོད། ང་མར་བབས་ཀྱི་ཡིན་ལབ་བྱས་ནས་ད་དེ་འདྲ་གི་བློས་གཏོང་དང་རླབས་ཆེན་གྱི་སྐད་ཆ་བཤད་སོང་ང་། ཆུ་ཚོད་ཁ་ཤས་ཀྱི་སྔོན་ལ་ཧ་ལས་པའི་གི་རླབས་ཆེན་རེད། ར་ཤི་ཡ་གི་སྲིད་འཛིན་པུ་ཊིན་འདྲ་བོ་ཡིན་ན། མི་ཡི་ཚེ་སྲོག་ལ་རིན་ཐང་མ་བརྩིས་ནས་སོ་སོ་སྒེར་གཅོད་བྱེད་ཀྱི་ནས་བསྡད་ཡོད་རེད། ཡུ་ཀེ་རེན་གྱི་སྲིད་འཛིན་གྱིས་སོ་སོའི་རྒྱལ་ཁབ་སྐྱོབ་ཡག་དང་། མི་མང་གི་ཚེ་སྲོག་སྐྱོབ་ཡག་དང་ཞི་བདེ་བསྐྲུན་ཡག་དང་། རྒྱལ་ཁབ་དེ་ནེ་ཊོ་གི་སྒྲིག་འཛུགས་ནང་ལ་འཛུལ་ཐུབ་ཀྱི་ཡོད་ན་ངའི་རྐུབ་བཀྱག་འདི་དེའི་ཆེད་དུ་བློས་གཏོང་བྱེད་དགོས་ཀྱི་ན་བློས་གཏོང་བྱེད་ཡག་གྲ་སྒྲིག་ཡིན་ཟེར་ལབ་སོང་ང་། ཧ་ལས་པའི་གི་གཟི་བརྗིད་ཆེན་པོ་གི་སྐད་ཆ་ཆགས་བསྡད་ཡོད་རེད། དེ་གནད་དོན་གཅིག་རེད། སྐད་ཆ་དེ་ཚོ་ད་ལག་ལེན་གྱི་ཐོག་ནས་དེ་འདྲ་ཅིག་བྱེད་དགོས་ཡག་གི་ཚད་གཞི་ལ་སླེབས་ཀྱི་ཡོད་མེད་ལ་མ་ལྟོས་པའི་དབུ་ཁྲིད་ཁོ་རང་གི་ངོས་ནས་དེ་འདྲ་གི་བློས་གཏོང་བྱས་པ་དང་ཐག་གཅོད་བྱས་པ་དེ་ཧ་ལས་པའི་གི་གཟི་བརྗིད་ལྡན་པ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ། ད་ངས་སྐད་ཆ་དེ་མར་སྡོམ་རྒྱག་བྱས་ནས་ཞུས་པ་ཡིན་ན། ཌོ་ནལ་ཊྲམ་གྱིས་ལ་རྒྱ་བློས་བཏང་འདུན་པ་ཆུ་ལ་བསྐོར་ལ་རྒྱ་རླུང་ལ་བསྐོར་བྱས་ནས་ད་སྐད་ཆ་དེ་འདྲ་ཅིག་བཤད་པ་དེ་གས་ད་གྱོང་རག་ཡ་དེ་དངོས་གནས་ཀྱི་གྱོང་དེ་ལོ་རྒྱུས་ཀྱི་ནང་ལ་ནི་ཁོ་རང་ལ་གྱོང་རག་སོང་དྲན་གྱི་ཡོད་རེད། ད་མཐའ་མའི་གི་ལོ་རྒྱུས་ཀྱི་རྒྱལ་ཁ་འདྲ་བོ་དེ་ཛེ་ལན་སི་ཀི་ལ་ཐོབ་སོང་དྲན་གྱི་ཡོད་རེད། དེ་ངས་ཐོབ་སོང་ལབ་པ་གཅིག་པུ་མ་རེད། ཌོ་ནལ་ཊྲམ་གྱིས་དེ་འདྲ་གི་ཛེ་ལན་སི་ཀི་སྒེར་གཅོད་པ་རེད་ལབ་དང་དམག་འཁྲུག་འདི་ཡུ་ཀེ་རེན་གྱིས་སློང་བཞག་རྒྱུ་རེད། ཛེ་ལན་སི་ཀི་གིས་སློང་བཞག་རྒྱུ་རེད་ལབ་དེ་ད་སྐྱག་རྫུན་དམར་དམར་རྗེན་རྗེན་གྱི་སྐྱག་རྫུན་ཆགས་ཡོད་དུས་ཙམ་པ་ལ། དེ་འདྲ་གི་སྐད་ཆ་ཐབས་སྐྱོ་བོ་དེ། ད་ཨ་རིའི་སྲིད་འཛིན་གྱི་ལོ་རྒྱུས་ནང་ལོགས་བསྡད་ཡ་ཡིན་དུས་དེ་ཁོ་རང་ད་ཌོ་ནལ་ཊྲམ་ཕམ་ཁ་རེད་དྲན་གྱི་ཡོད་རེད་ངས་བསམ་ན། དེ་ཙམ་མ་ཡིན་པ་ལོ་རྒྱུས་ནང་བསྡད་ཡ་ཙམ་མ་ཡིན་པ་མི་ཡི་སེམས་ཁམས་ཀྱི་ནང་ལོགས་ནས་ཊྲམ་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་བྱས་བློས་གཏོང་བྱས་དེ་ཉིད་མང་པོ་ཅིག་གི་སེམས་ཁམས་ཀྱི་ནང་ལོགས་ལ་ཊྲམ་གྱི་རིན་ཐང་འདྲ་བོ་ཝེ་ལུ་འདྲ་བོ་དེ་མར་ཟག་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ཁ་སང་དེ་རིང་ཨ་རིའི་རྒྱལ་ཡོངས་ཀྱི་ནང་ལོགས་ལ་བསམ་ཚུལ་བསྡུ་བའི་སྐབས་ལ་ཊྲམ་ལ་རྒྱབ་སྐྱོར་བྱེད་མཁན་དེ་མར་ཚད་དམའ་རུ་འགྲོ་ཡོད་རེད། ཨ་རི་གི་སྤྱི་མཐུན་ཚོགས་པ་ཁོ་རང་གི་ནང་ལོགས་ནས་གྲོས་ཚོགས་འཐུས་མི་ཡན་ཆོད་ཀྱིས་ཊྲམ་གྱི་སྐད་ཆ་དེ་ལ་ངོ་རྒོལ་དང་བློ་ཕམ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཊྲམ་ལ་ཕམ་ཁ་བྱུང་ཡོད་རེད། གནད་དོན་དེ་ཚོ་གི་ནང་ལོགས་ནས་རེད་བ། ད་དེ་ནས་ང་ཚོ་གི་བསླབ་བྱ་ག་རེ་ལེན་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། ལྷག་པར་དུ་བོད་པའི་གཞོན་སྐྱེས་ཚོ་གི་བདེན་པ་སྲུང་སྐྱོབ་བྱེད་ཡ་དང་ལ་རྒྱ་སྲུང་སྐྱོབ་བྱེད་ཡ་དེ་ད་གལ་ཆེ་ཤོས་ཡིན་པ། དེ་རྩ་ཆེ་ཤོས་ཡིན་པ་དེ་ད་ང་ཚོ་གི་སེམས་ལ་བཞག་དགོས་ཡ་དེ་ད་དེ་རིང་གི་བསླབ་བྱ་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ལབ་ན། ངས་ད་གིན་ལབ་པ་ནང་བཞིན་ཊྲམ་དེ་འཛམ་བུ་གླིང་སྟོབས་ཆེན་རྒྱལ་ཁབ་སྟོབས་ཆེ་ཤོས་དེ་གི་སྲིད་འཛིན་གྱི་དབང་ཆ་ཡོད་རེད། མི་ཁོ་རང་སྒེར་གྱི་ངོས་ནས་ཡིན་པ་ཡིན་ན་ལས་རྒྱུ་དང་དབང་དང་ནུས་པ་ཚད་མཐོན་པོ་ཡོད་མཁན་གྱི་མི་སྣ་རླབས་ཆེན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ལས་བདེན་པ་དང་ལ་རྒྱ་ལ་བརྩི་སྲུང་མ་བྱས་ན། དབང་ཆ་དང་རྒྱུ་དང་སྟོབས་ཀྱིས་ཁོ་རང་གི་རིན་ཐང་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པ་དེ་དེ་རིང་གི་གནད་དོན་འདི་ནས་གསལ་པོ་ཆགས་ཡོད་དུས། ང་ཚོ་བོད་པ་མི་སྒེར་རེ་རེ་གིས་བོད་སྤྱི་གི་ལ་རྒྱ་རླུང་ལ་མ་བསྐོར་བ་དགོས་ཡ། བོད་སྤྱི་གི་བདེན་དོན་རླུང་ལ་མ་བསྐོར་བ་དགོས་ཡ་དེ་ད་ང་ཚོ་གི་མི་ཚེའི་རིན་ཐང་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ད་ལྟའི་དུས་ཚོད་ལ་དགྲ་བོ་རྒྱ་ནག་གིས་བོད་རྩ་མེད་བཟོ་ཡག་གི་ཆེད་དུ། བོད་པའི་སྤྱི་ཚོགས་ནང་ལོགས་ལ་དངུལ་དང་དངོས་པོ་གི་ཁེ་ཕན་བརྒྱབ་ནས་བསླུ་བྲིད་བྱེད་ཡག་གི་དུས་ཚོད་འདི་འདྲའི་ཛ་དྲག་གི་སྐབས་ལ། ད་ང་ཚོ་བོད་པ་མི་སྒེར་རེ་རེ་གིས་བོད་ཀྱི་ལ་རྒྱ་རླུང་ལ་མ་བསྐོར་བ་དགོས་ཡ། བོད་ཀྱི་བདེན་པ་རླུང་ལ་མ་བསྐོར་བ་དགོས་ཡ་དེ་ང་ཚོ་མི་སྒེར་རེ་རེ་གི་རིན་ཐང་ཆགས་ཡོད་དེ་ད་དྲན་སྐུལ་ཐུབ་པ་ཅིག་གནང་རོགས་གྱིས། ད་གཙོ་བོ་ངས་དེའི་ཆེད་དུ་བརྙན་འདི་བཟོ་གི་ཡོད། དེ་ནས་དེ་དང་འབྲེལ་བ་ཡོད་པ་ཅིག་ལ་ད་ང་ཚོ་བློ་ཕམ་ཡག་གི་གནད་དོན་ཅིག་ལ་ཉེ་བའི་ཆར་ལ་བོད་ནང་གི་ལ་རྒྱ་གི་གླུ་བ་བློ་བཟང་ལགས་ལོ་གཞོན་གཞོན་གྱི་སྐབས་ལ་ད་སྐུ་ཚེ་མ་བརྟན་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་རེད། དེ་ང་ཚོ་བོད་སྤྱི་ཡོངས་ལ་བསམ་བློ་གཏོང་བ་ཡིན་ན། བོད་ཀྱི་ལ་རྒྱ་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་ཧ་ལས་པའི་གི་བློ་ཕམ་དང་གྱོང་གུད་རེད། ཡིན་ན་ལས་ཁོ་རང་གྲོངས་པའི་གི་བརྒྱུད་རིམ་ནང་ལོགས་ལ་གྲོངས་ཚར་བའི་རྗེས་ཀྱི་ད་བདུན་ཕྲག་གཅིག་ཡས་མས་ཀྱི་ནང་ལོགས་ལ་ཅིག་བོད་ཕྱི་ནང་གཉིས་ཀ་ལྷག་པར་དུ་བོད་ནང་ལོགས་ཀྱི་མདོ་དབུས་ཁམས་གསུམ་ཀ་གི་དེ་ནས་རྩོམ་འབྲི་མཁན། གླུ་གཞས་གཏོང་མཁན། མི་སེར་དཀྱུས་མ་གི་ནང་ལོགས་ནས་ད་བློ་བཟང་ལགས་ལ་ཅིག་ཕངས་སེམས་བྱེད་ཡ། གདུང་སེམས་མཉམ་སྐྱེད་བྱེད་ཡ། མྱ་ངན་གུས་འདུད་བྱེད་ཡ་གི་ཚད་དང་གྲངས་ཀ་དེ་ལྟ་ཡོང་བའི་སྐབས་ལ། ད་ང་ཚོ་དགའ་དགོས་ཡག་གི་གནད་དོན་ཅིག་རེད། དེ་རྒྱུ་མཚན་ག་རེ་ཅིག་ལབ་ན། འཛམ་བུ་གླིང་ག་ཚད་འཁྲུག་འགྲོ་གི་ཡོད་ན་འདྲ། བཙན་བྱོལ་སྤྱི་ཚོགས་ག་ཚད་འཁྲུག་འགྲོ་གི་ཡོད་ཡིན་ན་ལས། བོད་ནང་ལོགས་ཀྱི་བོད་གཞིས་ལུས་མི་མང་དེ་བློ་གཅིག་སེམས་གཅིག་གིས་བོད་ལ་གཅིག་གི་ངོས་འཛིན་གྱི་ཐོག་ནས། བོད་མི་རིགས་ལ་དེ་མི་རིགས་གཅིག་ལ་ངོས་འཛིན་གྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་སྐྱིད་སྡུག་མཉམ་མྱོང་གི་ད་ཅིག་ནུས་པ་འདྲ་བོ་དང་ངོས་འཛིན་དེ་ད་དུང་ཡང་གསོན་པོ་བསྡད་ཡོད་པ་གི་ད་ར་སྤྲོད་གསལ་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ཧ་ལས་པའི་གི་རྩ་ཆེན་པོ་རེད། བློ་བཟང་ལགས་གྲོངས་ཉིན་གྲོངས་ཚར་བ་རེད་དེ། ཁོ་རང་གྲོངས་ཚར་བའི་རྗེས་ལ། བོད་མདོ་དབུས་ཁམས་གསུམ་ཀ་ནས་དེ་འདྲའི་གི་ད་ཅིག་ལོ་གཞོན་གཞོན་གི་སྤུ་གུ་ལོ་དྲུག་བདུན་ཆེ་ཆུང་ནས་ད་བོད་པ་དཀྱུས་མ་ཡིན་ཆོག་གི་ད་དེ་འདྲའི་གི་ཅིག་མྱ་ངན་གུས་འདུད་ཕངས་སེམས་བྱེད་ཡ་འདི། བློ་བཟང་ལགས་བཞུགས་པའི་སྐབས་ལ་རྒྱུ་ཆེ་དྲགས་སྤྱི་ཚོགས་ལ་རོགས་རམ་གྱི་ལས་གཞི་མང་པོ་སྤེལ་བའི་རྒྱུ་མཚན་གྱིས་མ་རེད། དེ་འདྲའི་ཕངས་སེམས་བྱེད་མཁན་དེ་ཚོ་བློ་བཟང་ལགས་དང་ཤ་ཉེ་རིང་གི་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་མ་རེད། འོ་ན་ག་རེ་བྱས་ནས་བློ་བཟང་ལགས་གྲོངས་པ་དེ་ལ་བོད་པ་དེ་འདྲའི་མང་པོ་ཅིག་གིས་མདོ་དབུས་ཁམས་གསུམ་ཀ་གི་དེ་འདྲ་གི་གུས་འདུད་དང་ཕངས་སེམས་དང་མྱ་ངན་བྱེད་ཀྱི་ཡོད་པ་དེ་ག་རེ་བྱས་རེད་ལབ་ན། བློ་བཟང་ལགས་སྐུ་བཞུགས་པའི་སྐབས་ལ་ཁོ་རང་གསོན་པོ་ཡིན་པའི་སྐབས་ལ་བོད་ཀྱི་ལ་རྒྱ་གི་གླུ་དབྱངས་གྱེར། ལ་རྒྱ་གི་གླུ་དབྱངས་ལེན། བོད་ཀྱི་དབུ་ཁྲིད་ལ་བསྟོད་པ་བྱེད། བོད་མི་མང་གི་སེམས་ཤུགས་སྤར་ཡག་ལ་རྒྱ་འཕེལ་ཡག་མི་རིགས་ཀྱི་འདུ་ཤེས་ཡར་ལོངས་བྱེད་ཡག་གི་དེ་འདྲ་གི་ལ་རྒྱའི་གླུ་དབྱངས་གཏོང་ལེན་བྱེད་པའི་རྒྱུ་མཚན་གྱིས་ད་བློ་བཟང་ལགས་ལ་དེ་འདྲ་གི་གུས་བཀུར་ཅིག་ཐོབ་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ལ་རྒྱ་གི་རིན་ཐང་ལབ་ཡ་དེ་ད་ག་ཚོད་རྩ་ཆེན་པོ་ཡིན་པ་དེ་ད་འདི་ནས་ཧ་གོ་གི་ཡོད་རེད། མི་གཅིག་གིས་ལ་རྒྱ་རླུང་ལ་བསྐུར་ཚར་བ་ཡིན་ན། དེ་གི་གྱོང་འདྲ་བོ་དེ་གསོན་པའི་སྐབས་ལ་ད་ཅིག་ཁ་རྡུང་དང་དམའ་འབེབས་དང་དེ་འདྲ་ཡོང་ཡ་ཙམ་མ་ཡིན་པ། ཤི་བའི་སྐབས་ལ་ཡིན་པ་ཡིན་ན་ལས་ལོ་རྒྱུས་ནག་པོ་ཅིག་བཞག་ནས་ཤི་འགྲོ་གི་ཡོད་རེད། ལ་རྒྱ་རླུང་ལ་བསྐུར་མཁན་ཅིག་དང་བདེན་པ་རླུང་ལ་བསྐུར་མཁན་ཅིག་ཡིན་ན། ད་ལ་རྒྱ་རླུང་ལ་མ་བསྐུར། ལ་རྒྱ་སྲུང་སྐྱོབ་ཀྱི་ལ་རྒྱ་བརྩོན་ལེན་བྱེད་མཁན་གྱི་གླུ་བ་བློ་བཟང་ལགས་འདྲ་བོ་གྲོངས་པའི་སྐབས་ལ་ཡིན་ན་ལས་གྲོངས་ཉིན་གྲོངས་ཚར་རེད་དེ། ཁོ་རང་གི་ལ་རྒྱ་དང་རིན་ཐང་དེ་ལོ་བརྒྱ་ཕྲག་དང་སྟོང་ཕྲག་ལ་བསྡད་ཡག་གི་གནད་དོན་ཆགས་ཚར་བ་རེད། ཁ་སང་དེ་རིང་མདོ་དབུས་ཁམས་གསུམ་ཀ་གིས་ཁོ་རང་ལ་མྱ་ངན་གུས་འདུད་གདུང་འབོད་བྱེད་སྟངས་དེ་ལ་བལྟས་པ་ཡིན་ན། བོད་ཇི་སྲིད་ནམ་གནས་བར་དུ་གླུ་བ་བློ་བཟང་ལགས་ཀྱི་རིན་ཐང་དེ་གནས་ཡག་ཡིན་པ། ཁོ་རང་ལ་ཅིག་གཅེས་སེམས་དང་ཕངས་སེམས་དེ་མུ་མཐུད་ནས་གནས་ཡག་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་ར་འཕྲོད་ཚར་རེད། དེ་ཁོ་རང་བློ་བཟང་ལགས་ཀྱི་རྒྱལ་ཁ་ཆགས་བསྡད་ཀྱི་ཡོད་རེད། མི་ཚང་མ་སྐྱེ་བའི་མཇུག་ལ་འཆི་ཡག་རེད། མ་ཤི་ནས་བསྡད་ས་ང་ཚོ་སུ་གང་ཡང་ཡོད་མ་རེད། ཡིན་ན་ཤི་ཚར་བའི་སྐབས་ལ་སོ་སོ་ཤི་བ་དང་མཉམ་དུ་མི་ཚེ་དེ་རྦད་དེ་ནག་ཁུང་ནང་ལ་ཕྱིན་པ་མ་ཡིན་པ། སོ་སོ་ཤི་བ་ཡིན་ན་ལས་དེའི་རྗེས་ལ་མི་རིགས་གཅིག་གི་རྗེས་དྲན་བྱེད་པ། སྤྱི་ཚོགས་གཅིག་གི་རྗེས་དྲན་བྱེད་པ། སོ་སོའི་རྒྱལ་ཁབ་ཀྱི་རྒྱལ་ཡོངས་ནས་རྗེས་དྲན་དང་གུས་འདུད་བྱེད་པ་འདི་ད་མི་ཚེ་གི་རིན་ཐང་ཆེན་པོ་ཞེ་པོ་རེད། དེ་བྱེད་དུས་ང་ཚོ་གསོན་པའི་སྐབས་ལ་ང་ཚོ་གི་གཅིག་ལ་རྒྱ་དང་རིན་ཐང་དེ་སྲུང་དགོས་ཡ་འདི་བོད་ཀྱི་དགོས་མཁོ་ཆགས་བསྡད་ཡོད་རེད། མི་རིགས་ཀྱི་དགོས་མཁོ་ཆགས་བསྡད་ཡོད་རེད། གནད་དོན་ཆུང་ས་ནས་བསམ་བློ་བཏང་ན་མི་སྒེར་རེ་རེ་གི་དགོས་མཁོ་ཆགས་བསྡད་ཡོད་རེད། དེ་མ་བརྗེད་པ་དགོས་ཡ་གི་དྲན་སྐུལ་གཏོང་ཡ་གཅིག་གི་ཆེད་དུ་ངས་དེ་རིང་གི་གནད་དོན་འདི་ཕྱོགས་བསྡོམས་ཀྱི་ཚུལ་དུ་ཨ་ནི་ཞུ་ཡ་དེ་ག་རེ་ལབ་ན། ང་ཚོ་བོད་མི་རིགས་སྤྱི་དང་ལྷག་པར་དུ་བོད་ཀྱི་ན་གཞོན་ཚོ་གི་ལ་རྒྱ་དང་བོད་སྤྱི་གི་བདེན་དོན་རླུང་ལ་མ་བསྐུར་རོགས་གྱིས། ད་དེ་ངས་ཞུ་ཡ་དེ་ཞུ་ཡ་གི་ཆེད་དུ་ང་བརྙན་ལམ་ལ་བཅར་བ་ཡིན། དེ་ནི་བཀའ་དྲིན་ཆེ་ཚང་མ་ལ།